ན་མོ། བླ་མ་བདེ་གཤེགས་འདུས་པའི་སྐུ། དཀོན་མཆོག་གསུམ་གྱི་རང་བཞིན་ལ། བདག་དང་འགྲོ་དྲུག་སེམས་ཅན་རྣམས། བྱང་ཆུབ་བར་དུ་སྐྱབས་སུ་མཆི། ན་མོ་བླ་མ་བདེ་གཤེགས་འདུས་པའི་སྐུ། དཀོན་མཆོག་གསུམ་གྱི་རང་བཞིན་ལ། བདག་དང་འགྲོ་དྲུག་སེམས་ཅན་རྣམས། བྱང་ཆུབ་བར་དུ་སྐྱབས་སུ་མཆི། ན་མོ་བླ་མ་བདེ་གཤེགས་འདུས་པའི་སྐུ། དཀོན་མཆོག་གསུམ་གྱི་རང་བཞིན་ལ། བདག་དང་འགྲོ་དྲུག་སེམས་ཅན་རྣམས། བྱང་ཆུབ་བར་དུ་སྐྱབས་སུ་མཆི། སེམས་བསྐྱེད་འགྲོ་བ་ཀུན་དོན་དུ། བླ་མ་སངས་རྒྱས་བསྒྲུབས་ནས། གང་ལ་གང་འདུལ་ཕྲིན་ལས་ཀྱིས། འགྲོ་བ་སྒྲོལ་བར་དམ་བཅའ་འོ། སེམས་བསྐྱེད་འགྲོ་བ་ཀུན་དོན་དུ། བླ་མ་སངས་རྒྱས་བསྒྲུབས་ནས་ནི། གང་ལ་གང་འདུལ་ཕྲིན་ལས་ཀྱིས། འགྲོ་བ་སྒྲོལ་བར་དམ་བཅའ་འོ། སེམས་བསྐྱེད་འགྲོ་བ་ཀུན་དོན་དུ། བླ་མ་སངས་རྒྱས་བསྒྲུབས་ནས་ནི། གང་ལ་གང་འདུལ་ཕྲིན་ལས་ཀྱིས། འགྲོ་བ་སྒྲོལ་བར་དམ་བཅའ་འོ། བླ་མ་ཡི་དམ་མཁའ་འགྲོ་ཞེས། ཉི་ཟླ་པདྨའི་གདན་ལ་བཞུགས། ལུས་ངག་ཡིད་གསུམ་གུས་ཕྱག་འཚལ། ཕྱི་ནང་གསང་བའི་མཆོད་པ་འབུལ། ཉམས་ཆག་སྡིག་སྒྲིབ་མཐོལ་ཞིང་བཤགས། གསང་སྔགས་སྒྲུབ་ལ་རྗེས་ཡི་རང་། སྨིན་གྲོལ་གསང་སྔགས་ཆོས་འཁོར་བསྐོར། མྱ་ངན་མི་འདའ་བཞུགས་སུ་གསོལ། སྙིང་པོ་སེམས་ཅན་དོན་དུ་བསྔོ། ཡང་དག་རྡོ་རྗེའི་དོན་ཐོབ་ཤོག། མདུན་གྱི་ནམ་མཁར་འོད་ལྔའི་ཀློང་། སེང་ཁྲི་པདྨ་ཉི་ཟླའི་སྟེང་། སྐུ་གསུམ་རྒྱལ་བ་འདུས་པའི་དངོས། རྩ་བའི་བླ་མ་པདྨ་འབྱུང་། དཀར་དམར་མདངས་ལྡན་གསེར་ཁྲོའི་ཉམས། པད་ཞྭ་ཚངས་ཕུད་ཆོས་གོས་དང་། ཟ་ཧོར་བེར་སྨུག་བརྗིད་པར་གསོལ། ཕྱག་གཡས་རྡོ་རྗེ་སྤྱན་ལྔ་དང་། གཡོན་པས་བྷནྡྷ་ཚེ་བུམ་བསྣམས། འབྲུག་མོ་གཡོན་ན་ཁ་ཊྭཱཾ་འཆང་། རྡོ་རྗེ་སྐྱིལ་ཀྲུང་དང་བཅས་ཏེ། སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་ལས། རྩ་གསུམ་ཆོས་སྲུང་རབ་འབྱམས་ཀུན། འཕྲོ་འདུའི་གཟི་བྱིན་ལམ་མེ་བ། མངོན་སུམ་བཞིན་དུ་བཞུགས་པར་གྱུར། ཨེ་མ་ཧོ། སྤྲོས་བྲལ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། ཆོས་ཉིད་དུས་གསུམ་སྐྱེ་འགག་མེད་པའི་ངང་། བྱ་བྲལ་ལྷུན་རྫོགས་བདེ་བ་ཆེན་པོའི་སྐུ། ནམ་མཁའ་བཞིན་དུ་ཐུགས་རྗེ་ཕྱོགས་རིས་མེད། བླ་མ་ཆོས་ཀྱི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི། ཡེ་ཤེས་ལྔ་ལྡན་བདེ་བར་གཤེགས་པའི་སྐུ། ཐུགས་རྗེ་བྱེ་བྲག་སྣ་ཚོགས་སོ་སོར་སྟོན། བླ་མ་ལོངས་སྤྱོད་རྫོགས་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མི་མཇེད་འཇིག་རྟེན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོས་འགྲོ་བའི་དོན་ལ་བྱོན། གང་ལ་གང་འདུལ་ཐབས་ཀྱིས་འགྲོ་དོན་བྱེད། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཆོས་སྐུ་ཀུན་ཏུ་བཟང་པོ་ལ་གསོལ་བ་འདེབས། ལོངས་སྐུ་རྒྱལ་བ་རིགས་ལྔ་ལ་གསོལ་བ་འདེབས། སྤྲུལ་སྐུ་རིགས་གསུམ་མགོན་པོ་ལ་གསོལ་བ་འདེབས། ཡོངས་གྲུབ་དགའ་རབ་རྡོ་རྗེ་ལ་གསོལ་བ་འདེབས། སློབ་དཔོན་འཇམ་དཔལ་བཤེས་གཉེན་ལ་གསོལ་བ་འདེབས། རིག་འཛིན་ཤྲཱི་རི་སིང་ཧ་ལ་གསོལ་བ་འདེབས། པཎ་ཆེན་བི་མ་མི་ཏྲ་ལ་གསོལ་བ་འདེབས། རྒྱལ་སྲས་པདྨ་འབྱུང་གནས་ལ་གསོལ་བ་འདེབས། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ལ་གསོལ་བ་འདེབས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསོལ་བ་འདེབས། དགེ་སློང་ནམ་མཁའི་སྙིང་པོ་ལ་གསོལ་བ་འདེབས། སྣ་ནམ་རྡོ་རྗེ་བདུད་འཇོམས་ལ་གསོལ་བ་འདེབས། ལྷ་སྲས་མུ་ཁྲི་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་བཟང་པོ་གྲགས་པ་ལ་གསོལ་བ་འདེབས། རིག་འཛིན་དངོས་གྲུབ་རྒྱལ་ཆེན་ལ་གསོལ་བ་འདེབས། ཀུན་སྤངས་དོན་ཡོད་རྒྱལ་ཆེན་ལ་གསོལ་བ་འདེབས། བརྒྱུད་འཛིན་བསོད་ནམས་ཚོགས་བཟང་ལ་གསོལ་བ་འདེབས། གྲུབ་ཐོབ་ཐང་སྟོང་རྒྱལ་པོ་ལ་གསོལ་བ་འདེབས། བྱང་ཆེན་ཀུན་དགའ་ཉི་མ་ལ་གསོལ་བ་འདེབས། འཁྲུལ་ཞིག་ཏཱ་ཡི་ཀེ་ཏུ་ལ་གསོལ་བ་འདེབས། མཚན་ལྡན་ཏཱ་ཡི་བཛྲ་ལ་གསོལ་བ་འདེབས། མཁས་མཆོག་ཤཱཀྱའི་མཚན་ཅན་ལ་གསོལ་བ་འདེབས། ཆོས་རྗེ་བོ་དྷི་སིང་ཧ་ལ་གསོལ་བ་འདེབས། སྤྲུལ་སྐུ་བཀྲ་ཤིས་རྒྱ་མཚོ་ལ་གསོལ་བ་འདེབས། གྲུབ་དབང་སྟོན་པ་སེང་གེ་ལ་གསོལ་བ་འདེབས། སྤྲུལ་སྐུ་ཆོས་ཉིད་རྒྱ་མཚོ་ལ་གསོལ་བ་འདེབས། འཁྲུལ་ཞིག་སྟོན་པ་རྒྱལ་མཚན་ལ་གསོལ་བ་འདེབས། རིག་འཛིན་ཀུན་བཟང་ཤེས་རབ་ལ་གསོལ་བ་འདེབས། པདྨ་ལྷུན་གྲུབ་རྒྱ་མཚོ་ལ་གསོལ་བ་འདེབས། གྲུབ་དབང་པདྨ་ནོར་བུ་ལ་གསོལ་བ་འདེབས། ཀརྨ་ཆོས་འཕེལ་བཟང་པོ་ལ་གསོལ་བ་འདེབས། དྲིན་ཅན་ཀརྨ་ལྷ་དབང་ལ་གསོལ་བ་འདེབས། འགྱུར་མེད་ངེས་དོན་བསྟན་འཛིན་ལ་གསོལ་བ་འདེབས། པདྨ་མདོ་སྔགས་བསྟན་འཛིན་ལ་གསོལ་བ་འདེབས། མདོ་སྔགས་ཆོས་ཀྱི་ཉི་མ་ལ་གསོལ་བ་འདེབས། རིག་འཛིན་དཔལ་ཆེན་འདུས་པ་ལ་གསོལ་བ་འདེབས། ཐུབ་བསྟན་ཆོས་ཀྱི་ཟླ་བ་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་འདེབས། ཡི་དམ་གྲུབ་ཆེན་བཀའ་བརྒྱད་ལ་གསོལ་བ་འདེབས། མ་མོ་མཁའ་འགྲོའི་ལྷ་ཚོགས་ལ་གསོལ་བ་འདེབས། ཆོས་སྐྱོང་མ་མགོན་ལྕམ་དྲལ་ལ་གསོལ་བ་འདེབས། འདི་ཕྱི་བར་དོ་གསུམ་དུ་ཐུགས་རྗེས་བཟུང་། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་དུ་གསོལ། སྐྱེ་མེད་སྙིང་པོར་ལོངས་པར་བྱིན་གྱིས་རློབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས་སོ། ཨེ་མ་ཧོ། སངས་རྒྱས་བསྟན་པ་རྨད་བྱུང་བསམ་མེད་ལ། ཁྱད་པར་འཕགས་པའི་བསྟན་པ་རྣམ་གསུམ་བྱོན། སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་འདིར། གསང་སྔགས་ཐེག་པ་ཆེན་པོའི་བསྟན་པ་བྱོན། བསྟན་པ་རིན་པོ་ཆེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འོག་མིན་ལྷུན་གྱིས་གྲུབ་པའི་ཕོ་བྲང་དུ། དུས་གསུམ་བདེ་བར་གཤེགས་པའི་དགོངས་པ་ཡིས། མ་ཏྲཾ་རུ་ཏྲ་བཀའ་བསྒོ་ལོག་པ་ལས། འགྲོ་དྲུག་སེམས་ཅན་སྡུག་བསྔལ་ཉམ་ཐག་ཞིང་། ཐུགས་རྗེ་ངོ་མཚར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལྕང་ལོ་ཅན་གྱི་ཕོ་བྲང་དམ་པ་རུ། དེ་བཞིན་གཤེགས་པ་ཐམས་ཅད་མཁའ་འགྲོའི་རྗེ། ཞི་བྱེད་དབང་དྲག་ཕྲིན་ལས་རྣམ་བཞི་ཡིས། ལོག་པ་བདུད་ཀྱི་བསྟན་པ་འདུལ་བར་བྱེད། དུས་གསུམ་བདེ་གཤེགས་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེར། བདུད་པོ་མ་དམ་རུ་ཏྲ་དྲག་པོ་བསྒྲལ། སྲིན་པོ་དམག་ཚོགས་རྣམས་ལ་སྦྱོར་བར་བྱེད། གསང་སྔགས་བསྟན་པ་སྡོང་པོ་དེ་ནི་བྱོན། གདུལ་བྱ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སྐྱེ་འགག་མེད་པ་ཆོས་ཀྱི་སྐུ། ཆོས་རྣམས་རྣམ་དག་ཡེ་ནས་ལྷུན་གྱིས་གྲུབ། སངས་རྒྱས་ཐམས་ཅད་ཐུགས་ལས་སྐྱེས་པའི་ཡབ། ཆོས་སྐུ་ཀུན་ཏུ་བཟང་པོ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། གཏི་མུག་རྣམ་དག་ཆོས་དབྱིངས་ཡེ་ཤེས་ངང་། རྣམ་པར་སྣང་མཛད་ལོངས་སྤྱོད་རྫོགས་པའི་སྐུ། སྐུ་ཡི་རིགས་མཆོག་རིགས་ཀྱི་འཁོར་གྱིས་བསྐོར། བུདྡྷ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་སུ། ཞེ་སྡང་རྣམ་དག་མེ་ལོང་ཡེ་ཤེས་ངང་། རྡོ་རྗེ་སེམས་དཔའ་ལོངས་སྤྱོད་རྫོགས་པའི་སྐུ། ཐུགས་ཀྱི་རིགས་མཆོག་རིགས་ཀྱི་འཁོར་གྱིས་བསྐོར། རྡོ་རྗེ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལྷོ་ཕྱོགས་དཔལ་ལྡན་བརྗིད་པའི་ཞིང་ཁམས་སུ། ང་རྒྱལ་རྣམ་དག་མཉམ་ཉིད་ཡེ་ཤེས་ངང་། རིན་ཆེན་འབྱུང་གནས་རྡོ་རྗེ་ལོངས་སྤྱོད་རྫོགས་པའི་སྐུ། ཡོན་ཏན་རིགས་མཆོག་རིགས་ཀྱི་འཁོར་གྱིས་བསྐོར། རིན་ཆེན་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། འདོད་ཆགས་རྣམ་དག་ཚོར་རྟོག་ཡེ་ཤེས་ངང་། སྣང་བ་མཐའ་ཡས་ལོངས་སྤྱོད་རྫོགས་པའི་སྐུ། གསུང་གི་རིགས་མཆོག་རིགས་ཀྱི་འཁོར་གྱིས་བསྐོར། པདྨ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བྱང་ཕྱོགས་ལྷ་རང་རྫོགས་པའི་ཞིང་ཁམས་སུ། ཕྲག་དོག་རྣམ་དག་བྱ་གྲུབ་ཡེ་ཤེས་ངང་། དོན་ཡོད་གྲུབ་པ་ལོངས་སྤྱོད་རྫོགས་པའི་སྐུ། ཕྲིན་ལས་རིགས་མཆོག་རིགས་ཀྱི་འཁོར་གྱིས་བསྐོར། ཀརྨ་རིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཆོས་དབྱིངས་རོལ་པའི་གཞལ་ཡས་ཆེན་པོ་ན། ཉོན་མོངས་དུག་ལྔ་བཅིལ་བའི་གདན་སྟེང་དུ། ཁྲོ་བོ་རྒྱལ་པོ་ཆེ་མཆོག་ཧེ་རུ་ཀ། རིགས་ལྔ་བདེ་གཤེགས་འདུས་པའི་འཁོར་གྱིས་བསྐོར། ཀུན་བཟང་ཧེ་རུ་ཀའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཐུགས་རྗེ་རོལ་པའི་གཞལ་ཡས་ཆེན་པོ་ན། མ་བདུད་དྲེགས་པ་བཅིལ་བའི་གདན་སྟེང་དུ། མངོན་སྤྱོད་རྒྱལ་པོ་ཆེ་མཆོག་ཧེ་རུ་ཀ། ཡེ་ཤེས་ལས་གྲུབ་མ་མོའི་འཁོར་གྱིས་བསྐོར། ཆེ་མཆོག་མ་མོའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མཐིང་ནག་གྲུ་གསུམ་འབར་བའི་གཞལ་ཡས་ནས། མ་དམ་རུ་ཏྲ་བརྗིད་པའི་གདན་སྟེང་དུ། ཐུགས་ཀྱི་བདག་ཉིད་བཛྲ་ཧེ་རུ་ཀ། ཁྲག་འཐུང་ཁྲོ་བོ་འབར་བའི་འཁོར་གྱིས་བསྐོར། དཔལ་ཆེན་ཧེ་རུ་ཀའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མཐིང་ནག་གཡས་ལས་དྲག་པོའི་གཞལ་ཡས་ནས། གཤིན་རྗེ་ཆུ་གླང་བརྗིད་པའི་གདན་སྟེང་དུ། འཇམ་དཔལ་ཡ་མན་ཏ་ཀ་གཤིན་རྗེ་གཤེད་སེར་པོ་ཁྲོ་བོ་འཁྲིགས་པའི་འཁོར་གྱིས་བསྐོར། གཤིན་རྗེ་གཤེད་པོའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དམར་ནག་གྲུ་གསུམ་དབང་གི་གཞལ་ཡས་ནས། བདུད་ནག་ཕོ་མོ་བརྗིད་པའི་གདན་སྟེང་དུ། དབང་གི་རྒྱལ་པོ་པདྨ་ཧེ་རུ་ཀ། པདྨ་རིགས་ཀྱི་ཁྲོ་བོ་རྣམས་ཀྱིས་བསྐོར། རྟ་མགྲིན་དབང་གི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསྐལ་པ་མེ་ལྟར་འབར་བའི་གཞལ་ཡས་ནས། ཕོ་བདུད་དྲེགས་པ་བརྗིད་པའི་གདན་སྟེང་དུ། དཔལ་ཆེན་རྡོ་རྗེ་གཞོན་ནུ་དཔའ་བོའི་སྐུ། བདུད་འདུལ་ཁྲོ་བཅུ་ཁྲ་ཐབས་འཁོར་གྱིས་བསྐོར། རྡོ་རྗེ་ཕུར་པའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། པདྨ་དབང་གི་གཞལ་ཡས་ཆེན་པོ་ན། མ་ཆགས་པདྨ་འབར་བའི་གདན་སྟེང་དུ། བཅོམ་ལྡན་མགོན་པོ་ཡེ་ཤེས་ཚེ་དཔག་མེད། འཆི་མེད་ཚེ་ཡི་ལྷ་ཚོགས་རྣམས་ཀྱིས་བསྐོར། རྡོ་རྗེ་ཚེ་ཡི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དུར་ཁྲོད་རྔམ་བརྗིད་རོལ་པའི་གཞལ་ཡས་སུ། ཏི་ར་གན་རྐྱལ་བརྗིད་པའི་གདན་སྟེང་དུ། ཡུམ་ཆེན་ཁྲོ་མོ་རྡོ་རྗེ་ཕག་མོའི་སྐུ། མ་མོ་མཁའ་འགྲོ་སྣ་ཚོགས་འཁོར་གྱིས་བསྐོར། རྡོ་རྗེ་རྣལ་འབྱོར་མའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྒྱ་གར་རྡོ་རྗེ་གདན་གྱི་ཕོ་བྲང་དུ། སྒྱུ་འཕྲུལ་ལྡན་པའི་ཁྲོ་བོའི་དོན་བྱེད་ཅིང་། སྡེ་སྣོད་གསུམ་གྱི་བསྟན་པའི་རྒྱལ་མཚན་བཙུགས། གདན་དུ་བྱང་ཆུབ་སེམས་དཔའི་འཁོར་གྱིས་བསྐོར། སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དྷ་ན་ཀོ་ཤ་ཀླུ་ཡི་ཕོ་བྲང་དུ། ཐུགས་རྗེའི་སྟོབས་ཀྱིས་འགྲོ་བའི་དོན་ལ་བྱོན། རྒྱལ་བའི་དགོངས་པས་འགྲོ་དྲུག་རང་གྲོལ་བྱེད། མཁའ་འགྲོ་སྡེ་ལྔ་མང་པོའི་འཁོར་གྱིས་བསྐོར། སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྒྱ་ནག་རི་བོ་སྤྱན་སྔའི་ཕོ་བྲང་དུ། སངས་རྒྱས་སྐུ་ཡི་སྤྲུལ་པ་འཇམ་དཔལ་དབྱངས། སྟེང་འོག་ཕྱོགས་བཞིར་སྐུ་ཡི་ཁྲོ་ཐུང་བརྗིད། སྐུ་ཡི་བྱང་ཆུབ་སེམས་དཔའི་འཁོར་གྱིས་བསྐོར། འཕགས་པ་འཇམ་དཔལ་གྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། གནས་ཆེན་རི་བོ་ཏཱ་ལའི་ཕོ་བྲང་དུ། སངས་རྒྱས་གསུང་གི་སྤྲུལ་པ་སྤྱན་རས་གཟིགས། སྟེང་འོག་ཕྱོགས་བཞིར་གསུང་གི་ཁྲོ་ཐུང་བརྗིད། གསུང་གི་བྱང་ཆུབ་སེམས་དཔའི་འཁོར་གྱིས་བསྐོར། སྤྱན་རས་གཟིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། གནས་མཆོག་ལྕང་ལོ་ཅན་གྱི་ཕོ་བྲང་དུ། སངས་རྒྱས་ཐུགས་ཀྱི་སྤྲུལ་པ་ཐུགས་རྗེ་ཅན། སྟེང་འོག་ཕྱོགས་བཞིར་ཐུགས་ཀྱི་ཁྲོ་ཐུང་བརྗིད། ཐུགས་ཀྱི་བྱང་ཆུབ་སེམས་དཔའི་འཁོར་གྱིས་བསྐོར། ཕྱག་ན་རྡོ་རྗེའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སྟེང་ཕྱོགས་རྣམ་པར་རྒྱལ་བའི་ཁང་བཟང་དུ། འཕགས་པ་འཇམ་དཔལ་ཐུགས་ཀྱི་དགོངས་པ་ཡིས། ལྷ་དབང་བརྒྱ་བྱིན་གནས་སུ་གསང་སྔགས་བྱོན། ཚོམ་བུ་འབུམ་དང་བཅས་ཏེ་མངོན་སངས་རྒྱས། ལྷ་ཡི་རིགས་ཅན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འོག་ཕྱོགས་རྒྱ་མཚོ་ཆེན་པོ་གཏིང་རིང་དུ། སྤྱན་རས་གཟིགས་དབང་ཐུགས་ཀྱི་དགོངས་པ་ཡིས། ཀླུ་རྒྱལ་བཟང་པོའི་གནས་སུ་གསང་སྔགས་བྱོན། ཚོམ་བུ་འབུམ་དང་བཅས་ཏེ་མངོན་སངས་རྒྱས། ཀླུ་ཡི་རིགས་ཅན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རི་རྒྱལ་མེ་རི་འབར་བའི་རྩེ་མོ་རུ། ཕྱག་ན་རྡོ་རྗེ་ཐུགས་ཀྱི་དགོངས་པ་ཡིས། རྒྱལ་པོ་རྩ་བའི་གནས་སུ་གསང་སྔགས་བྱོན། གང་ཟག་ལས་ཅན་མ་ལུས་བྱང་ཆུབ་ཐོབ། མི་ཡི་རིགས་ཅན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ནུབ་ཕྱོགས་དབུ་ཆེན་དབང་གི་ཕོ་བྲང་དུ། བདེ་གཤེགས་སྐུ་གསུང་ཐུགས་ཀྱི་སྤྲུལ་པ་སྟེ། འཛམ་བུའི་གླིང་དུ་ཁྲོ་བོའི་དོན་ལ་བྱོན། རིགས་ཅན་མཁའ་འགྲོ་མང་པོའི་འཁོར་གྱིས་བསྐོར། པདྨ་འབྱུང་གནས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཡང་སྤྲུལ་དང་། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཕྱོགས་བཅུའི་སངས་རྒྱས་རིན་ཆེན་བྱང་སེམས་ལ། བདག་ཅག་ལུས་ངག་ཡིད་གསུམ་གུས་པ་ཡིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་གསོལ་བ་འདེབས་སོ། ཨེ་མ་ཧོ། དེ་ནས་སྔོན་མ་ལྷོ་འབྲུག་ལྕམ་སྲས་ན། གནས་ཆེན་རྡོ་རྗེ་གདན་གྱི་ནུབ་བྱང་མཚམས། རྔ་ཡབ་གླིང་ཕྲན་ཟ་ཟི་སྲིན་པོའི་ཡུལ། དུས་གསུམ་སངས་རྒྱས་རྣམས་ཀྱིས་བྱིན་བརླབས་པའི། གླིང་མཆོག་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སྔོན་གྱི་བསྐལ་པ་དང་པོ་འདས་པའི་དུས། མ་ཏང་རུ་ཏྲ་བགྲང་བའི་རྗེ་རྒྱལ་ལ། གསང་སྔགས་འཇོམས་པའི་གནས་ཀྱི་བྱིན་གྱིས་བརླབས། ཇི་ལྟར་ཨོ་རྒྱན་གནས་སུ་བབས་པ་ལས། རྟེན་འབྲེལ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྡོ་རྗེ་ཕག་མོས་བྱིན་གྱིས་བརླབས་པའི་གནས། མ་མོ་མཁའ་འགྲོ་ཐམས་ཅད་འདུ་བའི་གླིང་། གསང་སྔགས་བརྡ་ཡི་རོང་སྒྲ་དི་རི་རི། གནས་དེར་ཕྱིན་པ་ཙམ་གྱིས་བྱང་ཆུབ་ཐོབ། གནས་མཆོག་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྫོང་དུ་དཔལ་གྱི་རི་བོ་ཇི་ལྟ་ཡི། རྩ་བ་ཀླུ་ཡི་རྒྱལ་པོའི་གནས་སུ་ཟུག། སྐྱེས་པ་ལུང་ཆགས་མཁའ་འགྲོའི་གནས་ན་བརྗིད། གཅེན་མོ་ཚངས་པའི་འཇིག་རྟེན་བསྙེགས་པ་འདྲ། གླིང་གཉེར་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དཔལ་གྱི་རི་བོ་འབར་བའི་རྩེ་མོ་ན། ཤར་ཕྱོགས་ཤེལ་ལ་ལྷོ་ཕྱོགས་བྷ་དུ་ར། ནུབ་ཕྱོགས་རང་ག་བྱང་ཕྱོགས་ཨིནྡྲའི་མདོག། ཕྱི་ནང་མེད་པར་གསལ་བའི་གཞལ་ཡས་ཁང་། ཕོ་བྲང་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། གཞལ་ཡས་ཆེན་པོའི་ཕྱོགས་བཞི་མཚམས་བརྒྱད་དང་། སྟེང་འོག་ཐམས་ཅད་རིན་པོ་ཆེ་ལས་གྲུབ། ཁྱམས་དང་གྲུ་ཆད་གློ་འབུར་རིགས་བཞི་ཡོངས། ཕྲིན་ལས་བཞི་ཡི་མཁའ་མདོག་སོ་སོར་གསལ། ལྷུན་གྲུབ་གཞལ་ཡས་ཁང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བྱིས་པ་འདོད་སྣམ་ཕ་གུ་དྲ་བ་དང་། སྒྲ་ཚད་མདའ་ཡབ་རིན་ཆེན་སྣ་ལྔ་གསལ། སྒོ་བཞི་དམ་པ་ཆོས་འཁོར་རྒྱན་རྣམས་ཀུན། སྣ་ཚོགས་རིན་པོ་ཆེ་ཡིས་བྱས་པར་བརྒྱན། རིན་ཆེན་གཞལ་ཡས་ཁང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དཔག་བསམ་ཤིང་དང་བདུད་རྩིའི་ཆུ་མིག་དང་། འཇའ་ཚོན་སྣ་ལྔའི་ཕྱི་ནང་སྤྲིན་ལྟར་གཏིབས། མེ་ཏོག་པདྨའི་འོད་ཀྱིས་བར་སྣང་ཁེངས། གནས་དེ་དྲན་པ་ཙམ་གྱིས་བདེ་ཆེན་ཐོབ། པདྨ་འོད་ཀྱི་གཞལ་ཡས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། གཞལ་ཡས་ཆེན་པོ་དེ་ཡི་ནང་ཤེད་ན། རིན་ཆེན་ཟུར་བརྒྱད་ཉི་མ་ཟླ་བའི་གདན། རྨ་བྱ་པདྨ་འབར་བའི་སྡོང་པོ་ལ། པདྨ་འབྱུང་གནས་བདེ་གཤེགས་འདུས་པའི་སྐུ། རང་བྱུང་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཞི་རྒྱས་དབང་དྲག་དོན་ལ་དགོངས་པའི་ཕྱིར། སྐུ་མདོག་ཕྱག་ཆེན་རྒྱན་རྣམས་མ་ངེས་ཀྱང་། ཉི་མ་སྟོང་གི་འོད་ལས་གཟི་མདངས་ཆེ། རི་རྒྱལ་ལྷུན་པོ་བས་ཀྱང་བརྗིད་རེ་ཆེ། ཡ་མཚན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཐུགས་ཀྱི་སྤྲུལ་པས་འཇིག་རྟེན་ཁྱབ་པར་བྱེད། སྤྱན་རྩ་ཉི་ཟླ་ལྟ་བུར་འཁྱིལ་ཞིང་གཤེགས། ནམ་མཁའི་ཀློང་ལས་ཐུགས་རྗེ་ཕྲིན་ལས་མྱུར། དགོངས་པ་ཟབ་མོ་ནམ་མཁའི་ཀློང་དང་མཉམ། ཐུགས་རྗེ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཁྲོ་ལ་ཆེ་བའི་ཐབས་ཀྱི་ཁྲོ་གཏུམ་ཆེ། ཞལ་འཛུམ་བྱེད་པའི་གདོང་ལྡན་ཡ་ལ་ལ། འབྲུག་སྟོང་ལྡིར་བའི་གསུང་གི་གདངས་དག་ཆེ། གསང་སྔགས་ཟབ་མོའི་ཆོས་སྒྲ་དི་རི་རི། ཚངས་པའི་གསུང་དབྱངས་སྒྲོག་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སྤྲུལ་སྐུ་ཆེན་པོའི་ཕྱོགས་བཞི་མཚམས་བརྒྱད་ན། ལྷོ་བའི་དགྲ་བགེགས་བརྗིད་པའི་གདན་སྟེང་དུ། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི། རིགས་ལྔ་བདེ་གཤེགས་བདུད་འདུལ་ཁྲོ་བོའི་ཚོགས། གྲུབ་ཆེན་བཀའ་བརྒྱད་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཕྱོགས་བཞིར་པདྨ་འདབ་བཞིའི་གདན་སྟེང་དུ། རིགས་བཞིའི་གིང་དང་མཁའ་འགྲོ་སྡེ་བཞིའི་ཚོགས། ཐམས་ཅད་མ་ལུས་དུར་ཁྲོད་རྒྱན་དང་ལྡན། མཛེས་པའི་རྒྱན་ཆ་རོལ་པའི་སྟབས་སུ་བཞུགས། ཡེ་ཤེས་མཁའ་འགྲོ་ཡབ་ཡུམ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། གཞལ་ཡས་ཆེན་པོ་ཕྱོགས་བཞི་བར་ཁྱམས་དང་། གྲུ་ཆད་གློ་འབུར་རིན་ཆེན་མཁའ་འགྲོས་ཁེངས། ལྷ་དང་ལྷ་མོ་མང་པོ་སྤྲིན་ལྟར་གཏིབས། ཕྱི་ནང་གསང་བའི་མཆོད་པ་སྣ་ཚོགས་འབུལ། མ་མོ་མཁའ་འགྲོ་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རིན་ཆེན་གཞལ་ཡས་ཁང་གི་དོན་རྣམས་ལ། མཆོད་པའི་ལྷ་མོ་ཆར་སྤྲིན་ལྟ་བུར་གཏིབས། འདོད་ཡོན་དྲུག་གི་མཆོད་པས་འཇིག་རྟེན་ཁེངས། ཀུན་ཏུ་བཟང་པོའི་མཆོད་པས་བདེ་གཤེགས་མཆོད། ཡོན་ཏན་ཀུན་འབྱུང་གི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། གཞལ་ཡས་ཆེན་པོའི་ཆོས་ཀྱི་སྒོ་བཞི་ན། རྒྱལ་ཆེན་སྡེ་བཞིས་བསྒོ་བའི་བཀའ་ཉན་བྱེད། ལྷ་སྲིན་སྡེ་བརྒྱད་བྲན་དང་ཕོ་ཉར་འགྱེད། བདུད་དང་མུ་སྟེགས་རྡུལ་ཕྲན་བཞིན་དུ་འདུལ། ཆོས་སྐྱོང་སྲུང་མའི་ལྷ་ཚོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བཞེངས་ཤིག་པདྨ་འབྱུང་གནས་མཁའ་འགྲོ་ཚོགས། དགོངས་ཤིག་ཕྱོགས་བཅུ་དུས་གསུམ་བདེ་གཤེགས་རྣམས། རྗེ་བཙུན་ཆེན་པོ་པདྨ་ཐོད་ཕྲེང་རྩལ། རིག་འཛིན་མཁའ་འགྲོའི་གནས་ནས་གཤེགས་སུ་གསོལ། དབུ་སྐྲ་བཅད་པའི་ཐོར་ཅོག་ཤིག་ཤིག་ཤིག། རིན་ཆེན་རྒྱན་ཆ་མང་པོ་ཤི་ལི་ལི། དུར་ཁྲོད་རུས་པའི་རྒྱན་ཆ་ཁྲོ་ལོ་ལོ། སྒྲ་དང་རོལ་མོ་མང་པོ་ཧུ་རུ་རུ། ཡི་དམ་ལྷ་ཚོགས་ཧཱུྃ་སྒྲ་དི་རི་རི། མཁའ་འགྲོ་སྡེ་ལྔ་གར་བྱེད་ཤིག་སེ་ཤིག། གིང་ཆེན་དཔའ་བོའི་བྲོ་བརྡུང་ཁྲབ་སེ་ཁྲབ། མ་མོ་མཁའ་འགྲོ་སྤྲིན་ལྟར་ཐིབས་སེ་ཐིབས། ཆོས་སྐྱོང་སྡེ་བརྒྱད་ལས་བྱེད་ཁྱུགས་སེ་ཁྱུགས། གཞུ་ཆེན་སྟོང་གི་སྒྲ་སྐད་ཤི་ལི་ལི། གཡས་ན་ཕོ་རྒྱུད་ཐམས་ཅད་ཤ་ར་ར། གཡོན་ན་མོ་རྒྱུད་ཐམས་ཅད་ཤ་ར་ར། བར་སྣང་ཐམས་ཅད་དར་དུ་ལྷབས་སེ་ལྷབ། དྲི་ཞིམ་སྤོས་ཀྱི་ངད་ལྡང་ཐུ་ལུ་ལུ། མཁའ་འགྲོ་གསང་བའི་བརྡ་སྐད་དི་རི་རི། གིང་ཆེན་དཔའ་བོའི་གཞུང་ལུགས་ཀྱུ་རུ་རུ། ཧོར་གྱི་ནང་གླུ་མང་པོ་དི་རི་རི། བོད་ཀྱི་བརྡ་སྐད་དྲག་པོ་སང་སེ་སང་། བདག་དང་འགྲོ་དྲུག་སེམས་ཅན་ཐམས་ཅད་ལ། ཐུགས་རྗེས་གཟིགས་ལ་གནས་འདིར་གཤེགས་སུ་གསོལ། གནས་འདིར་ཐུགས་རྗེས་དགོངས་ཏེ་གཤེགས་ནས་ཀྱང་། བདག་གིས་བྱང་ཆུབ་སྙིང་པོ་མ་ཐོབ་བར། བགེགས་དང་ལོག་འདྲེན་བར་ཆད་འདུལ་བ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་འདེབས་སོ། ཨེ་མ་ཧོ། སྤྲོས་བྲལ་བདེ་ཆེན་རྒྱལ་བ་ཀུན་ཏུ་བཟང་། རིགས་ལྔའི་སངས་རྒྱས་དྲུག་པ་རྡོ་རྗེ་འཆང་། འགྲོ་དྲུག་དོན་བྱེད་བྱང་ཆུབ་སེམས་དཔའི་སྐུ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་རྣམ་པ་གསུམ། རྒྱལ་བ་དགོངས་པའི་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྟག་བརྟན་ཆོས་སྐྱོང་གནོད་སྦྱིན་སྐར་མདའ་གདོང་། བློ་གྲོས་ཐབས་ལྡན་ཀླུ་རྒྱལ་འཇོག་པོ་དང་། དྲི་མེད་གྲགས་པ་ལེ་ཚན་རྒྱལ་པོ་རྫ། རིག་འཛིན་ལྷ་དབང་བརྒྱ་བྱིན་ལ་སོགས་ཏེ། རིག་འཛིན་རིག་པའི་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཆོས་སྐུ་ཀུན་ཏུ་བཟང་པོ་དགོངས་པ་ཡི། རྡོ་རྗེ་སེམས་དཔའ་དགའ་རབ་རྡོ་རྗེ་དང་། ཤྲཱི་སིང་ཧའི་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཚོགས་ཆེན་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྒྱལ་བ་ཆོས་ཀྱི་སྐུ་ཡི་དགོངས་པ་ཡི། བདེ་གཤེགས་རིགས་ལྔ་རིགས་གསུམ་མགོན་པོ་དང་། སངས་རྒྱས་གསང་བའི་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། སྒྱུ་འཕྲུལ་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འཇམ་དཔལ་དབྱངས་མེད་འདའ་ཁའི་དགོངས་པ་ཡི། སློབ་དཔོན་ཆེན་པོ་འཇམ་དཔལ་བཤེས་གཉེན་དང་། རོ་ལངས་བདེ་བའི་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། སྐུ་ཡི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། པདྨ་ཧེ་རུ་ཀ་ཡི་དགོངས་པ་ཡི། དབང་གི་ལྷ་མོ་ནཱ་གཱརྫུ་ན་དང་། པདྨ་འབྱུང་གནས་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། གསུང་གི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བཛྲ་ཧེ་རུ་ཀ་ཡི་དགོངས་པ་ཡི། དགའ་རབ་རྡོ་རྗེ་འཇམ་དཔལ་བཤེས་གཉེན་དང་། ཧཱུྃ་ཆེན་ཀ་རའི་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཐུགས་ཀྱི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཆོས་མཆོག་ཧེ་རུ་ཀ་ཡི་དགོངས་པ་ཡི། སྤྲུལ་པའི་མཁའ་འགྲོ་རིག་འཛིན་མང་པོ་དང་། མི་འགྱུར་ནམ་མཁའི་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཡོན་ཏན་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དཔལ་ཆེན་རྡོ་རྗེ་གཞོན་ནུའི་དགོངས་པ་ཡི། ལྷུན་གྲུབ་ཕྱག་རྒྱ་ཆེན་པོའི་རིག་འཛིན་དང། རྡོ་རྗེ་ཐོད་ཕྲེང་རྩལ་ལ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཕྲིན་ལས་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སྔོན་བྱོན་རྒྱལ་པོ་ཆེ་མཆོག་ཧེ་རུ་ཀ། མ་རྒྱུད་ལྷ་མོ་ཡུམ་མཆོག་བདེ་མ་དང་། ཐ་ན་བསམ་གྱི་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཞེས་པ་མ་རྒྱུད་ཀྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བཅོམ་ལྡན་དྲེགས་པ་ཀུན་འདུལ་དགོངས་པ་ཡི། རོམ་བུ་དགུ་ཡི་ཙནྡྲའི་ཐུགས་རྒྱུད་ནས། ཤཱཀྱའི་སེང་གེའི་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཆོས་འདི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དཔལ་ཆེན་སྟོབས་ལྡན་ནག་པོའི་དགོངས་པ་ཡི། སློབ་དཔོན་སེང་དང་མགར་བ་ཐུགས་རྒྱུད་ནས། རྡོ་རྗེ་གྲོ་ལོད་རྩལ་ལ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། དྲག་སྔགས་བརྒྱུད་པའི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མགོན་པོ་བྱེ་བ་མིག་གི་དགོངས་པ་ཡི། ལྷ་མོ་སྤྱན་དྲངས་ལི་ཡི་ཐུགས་རྒྱུད་ནས། འཆི་མེད་པདྨ་འབྱུང་གནས་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། ཆེ་རིགས་ཅན་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྡོ་རྗེ་ཕག་མོའི་ཐུགས་ཀྱི་དགོངས་པ་ཡི། མཁའ་འགྲོ་ཞིང་གི་དུང་ཆེན་ཐུགས་རྒྱུད་ནས། རྡོ་རྗེ་དྲག་པོ་རྩལ་ལ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། གསང་སྔགས་མ་རྒྱུད་ཀྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྡོ་རྗེ་ཁྲག་འཐུང་ཐུགས་ཀྱི་དགོངས་པ་ཡི། སྤྲུལ་སྐུ་པདྨ་འབྱུང་གནས་ཐུགས་རྒྱུད་ནས། འཛམ་གླིང་བོད་ཀྱི་ལས་ཆེན་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། གསང་སྔགས་མདོ་རྒྱུད་ཀྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འདས་པའི་སངས་རྒྱས་རྣམས་ཀྱི་དགོངས་པ་ཡི། སངས་རྒྱས་ཤཱཀྱ་ཐུབ་པའི་ཐུགས་རྒྱུད་ནས། བོ་དྷི་ས་ཏྭའི་བར་དུ་བྱིན་བརླབས་ཏེ། འདས་དང་མ་བྱོན་ད་ལྟ་དུས་གསུམ་གྱི། རྒྱུ་འབྲས་དོན་སྟོན་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རིགས་ཅན་བྱང་ཆུབ་སེམས་དཔའི་དགོངས་པ་ཡི། གང་ཟག་ལས་ཅན་རྣམས་ལ་བྱིན་བརླབས་ཏེ། དུས་མཆོག་འདི་ནས་500་ཐ་མའི་བར། གསང་སྔགས་བཀའ་བཞིན་སྒྲུབ་པའི་དམ་ཚིག་ཅན། གང་ཟག་སྙན་ཁུང་བརྒྱུད་པ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འདི་ལྟར་མིག་གི་ཡུལ་དུ་སྣང་བ་ཡི། ཕྱི་ནང་སྣོད་བཅུད་དངོས་པོ་ཐམས་ཅད་ཀུན། སྣང་ཡང་བདག་འཛིན་མེད་པའི་ངང་ལ་ཞོག། གཟུང་འཛིན་དག་པ་གསལ་སྟོང་ལྷ་ཡི་སྐུ། འདོད་ཆགས་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འདི་ལྟར་རྣ་བའི་ཡུལ་དུ་གྲགས་པ་ཡི། སྙན་དང་མི་སྙན་འབྱིན་པའི་སྒྲ་རྣམས་ཀུན། གྲགས་སྟོང་ས་རྡུང་འདྲ་བའི་ངང་ལ་ཞོག། གྲགས་སྟོང་སྐྱེ་འགག་མེད་པ་རྒྱལ་བའི་གསུང་། སྒྲ་དོན་རྒྱལ་བའི་གསུང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འདི་ལྟར་ཡིད་ཀྱི་ཡུལ་དུ་འགྱུ་བ་ཡི། ཉོན་མོངས་དུག་ལྔའི་རྟོག་པ་ཅི་ཤར་ཡང་། དངོས་སུ་བྱས་ཆོས་བློས་བཅོས་མེད་ཞོག། འགྱུ་བ་རང་སར་བཞག་པས་ཆོས་སྐུར་གྲོལ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཕྱི་ལྟར་གཟུང་བའི་ཡུལ་སྣང་དག་པ་དང་། ནང་ལྟར་འཛིན་པའི་སེམས་ཉིད་གྲོལ་བ་དང་། བར་དོ་འོད་གསལ་རང་ངོ་ཤེས་པ་རུ། དུས་གསུམ་བདེ་གཤེགས་རྣམས་ཀྱི་ཐུགས་རྗེ་ཡིས། བདག་འདྲ་རང་བྱུང་འགྲོ་བ་བྱིན་གྱིས་རློབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས་སོ། ཨེ་མ་ཧོ། ལྷོ་ནུབ་རྔ་ཡབ་གླིང་ཕྲན་སྲིན་པོའི་ཡུལ། སིནྡྷུ་རྒྱ་མཚོ་རོལ་པའི་མཚོ་གླིང་དུ། ཀླུ་རྒྱལ་འབྱུང་པོ་གནས་པའི་ཁང་སྟེང་དུ། པདྨ་འབར་བའི་སྡོང་པོ་ཆེ་ལས་འཁྲུངས། རང་བྱུང་ངོ་མཚར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཕ་དང་མ་མེད་ཁྱེའུ་སྤྲུལ་པའི་སྐུ། རྒྱུ་མེད་རྐྱེན་མེད་རྒྱ་མཚོའི་ཀློང་ལས་བྱོན། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། སྡེ་སྲིད་སྐུ་གསུང་ཐུགས་ཀྱི་སྤྲུལ་པ་སྟེ། སྤྲུལ་སྐུ་མཆོག་གི་རྡོ་རྗེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལས་ཅན་རྒྱལ་པོ་ཨིནྡྲ་བོ་དྷི་ཡིས། རྒྱ་མཚོ་ཆེན་པོའི་གླིང་ནས་རྙེད་དེ་བྱོན། དད་པས་སྤྱན་དྲངས་རྒྱལ་པོར་མངའ་གསོལ་རྗེས། རྒྱལ་སྲིད་ཆོས་ཀྱི་ཁྲིམས་ཀྱིས་བདེ་ལ་བཀོད། རྒྱལ་པོ་ཐོག་ཚོགས་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལྷོ་ཕྱོགས་བསིལ་བ་ཚལ་གྱི་དུར་ཁྲོད་དུ། རྒྱལ་སྲིད་སྤངས་ནས་བརྟུལ་ཞུགས་སྤྱོད་པ་མཛད། ཏཱ་ན་ཀ་ནའི་ཆོ་འཕྲུལ་དགོངས་པ་ཡིས། མ་མོ་མཁའ་འགྲོ་ཐམས་ཅད་དབང་དུ་བསྡུས། སིནྡྷ་ར་ཤི་ཏ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཕྱོགས་བཞིའི་དུར་ཁྲོད་ཀུན་ཏུ་སྤྱོད་པ་མཛད། ཡེ་ཤེས་མཁའ་འགྲོ་རྣམས་ཀྱིས་བྱིན་གྱིས་བརླབས། རྡོ་རྗེ་ཕག་མོའི་ཞལ་དུ་དངོས་གྲུབ་ཐོབ། ནམ་མཁའི་ས་ཆེན་ཐམས་ཅད་བྲན་དུ་བཀོལ། རྡོ་རྗེ་དྲག་པོ་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བྲག་དམར་བྱ་ཁྱུང་ཚལ་གྱི་ཀེའུ་ཚང་དུ། སློབ་དཔོན་པྲ་བྷ་ཧ་སྟིའི་སྤྱན་སྔར་བྱོན། རྣལ་འབྱོར་ཡོ་གའི་ཆོས་ལ་སྦྱངས་པ་མཛད། ཡོ་གའི་ལྷ་ཚོགས་རྣམས་ཀྱིས་ཞལ་བཞེས་པའི། ཤཱཀྱ་སེང་གེའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རྒྱ་གར་ཡུལ་གྱི་ཕྱོགས་བཞིའི་གནས་ཆེན་དུ། རིག་འཛིན་གྲུབ་ཐོབ་མང་པོའི་སྤྱན་སྔར་བྱོན། ཡོ་ག་རྣམ་གསུམ་ཆོས་ལ་སྦྱངས་པ་མཛད། ཇི་སྙེད་རྒྱུ་ཡི་ཆོས་ཀྱི་སྒྲོ་འདོགས་བཅད། མཁས་པ་བློ་ལྡན་ཚོགས་སྲས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བྲག་ཕུག་མ་ར་ཏི་ཀའི་ཀེའུ་ཚང་དུ། འཆི་མེད་ཚེ་ཡི་རིག་འཛིན་གྲུབ་པའི་ཚེ། མགོན་པོ་ཚེ་དཔག་མེད་ཀྱིས་བྱིན་གྱིས་བརླབས། སྐྱེ་འཆི་མེད་པ་རྡོ་རྗེའི་ལུས་སུ་གྱུར། འཆི་མེད་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཟ་ཧོར་རྒྱལ་ཁམས་འདུལ་དུ་གཤེགས་པའི་ཚེ། མ་རིག་འཁྲུལ་པའི་སེམས་ཅན་ཆོས་ལ་བཅོས། ཉམས་ཆད་མེད་དུ་འཇུག་པའི་རྫུ་འཕྲུལ་བསྟན། རྒྱལ་ཁམས་ཐམས་ཅད་ཆོས་ཀྱིས་གང་བར་མཛད། པདྨ་སམ་བྷ་ཝའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་རྒྱལ་ཁམས་འདུལ་དུ་གཤེགས་པའི་ཚེ། སེམས་མེད་མེ་ཡི་དབུས་སུ་གཤེགས་པ་ན། མེ་དཔུང་མཚོ་རུ་གྱུར་ཏེ་རྫུ་འཕྲུལ་བསྟན། ཨིནྡྲ་བྷུ་ཏི་བྱང་ཆུབ་ལམ་ལ་བཀོད། སྤྱི་གཙུག་པདྨ་རྒྱལ་པོ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འོག་མིན་གནས་དང་བདེ་ཆེན་ཕོ་བྲང་དུ། ལྷུན་གྲུབ་བརྩེགས་དང་པདྨ་བརྩེགས་ལ་སོགས། རང་བྱུང་མཆོད་རྟེན་དྲུང་དུ་བཞུགས་པའི་དུས། མ་མོ་མཁའ་འགྲོ་ཆོས་སྐྱོང་འཁོར་གྱིས་བསྐོར། གུ་རུ་ཉི་མ་འོད་ཟེར་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལྷོ་ཕྱོགས་རྒྱ་གར་ཡུལ་དུ་གཤེགས་པའི་ཚེ། མཁའ་འགྲོ་བདུད་འདུལ་མ་ཡིས་བྱིན་གྱིས་བརླབས། མུ་སྟེགས་སྟོན་པ་500འི་སྤྱོད་པ་བཟློག། ངན་སྔགས་བདག་པོ་མུ་སྟེགས་ཐོག་གིས་བསྒྲལ། འཕགས་པ་སེང་གེ་སྒྲ་སྒྲོགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སྦས་ཡུལ་ཡང་ལེ་ཤོད་ཀྱི་བྲག་ཕུག་ཏུ། ཡང་དག་བདེ་ཆེན་སྙིང་པོ་གྲུབ་པའི་ཚེ། བར་ཆད་བགེགས་རྣམས་རྡོ་རྗེ་ཕུར་པས་བསྒྲལ། ཕྱག་རྒྱ་ཆེན་པོ་དངོས་གྲུབ་དེང་འདིར་ཐོབ། རྡོ་རྗེ་ཐོད་ཕྲེང་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བྱང་ཕྱོགས་རྒྱལ་པོ་གདོན་ལ་བྱོན་པའི་ཚེ། བོད་ཀྱི་གནོད་སྦྱིན་ཐམས་ཅད་དམ་ལ་བཏགས། བསམ་ཡས་མངའ་གསོལ་རྒྱལ་པོའི་དགོངས་པ་གྲུབ། བོད་ཡུལ་ཐམས་ཅད་ཆོས་ཀྱིས་གང་བར་བྱས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་ཡས་མཆིམས་ཕུའི་བྲག་དམར་ཀེའུ་ཚང་དུ། གྲུབ་ཆེན་བཀའ་བརྒྱད་གསང་སྔགས་དཀྱིལ་འཁོར་དུ། ལས་ཅན་རྒྱལ་པོ་རྗེ་འབངས་སྨིན་པར་བྱས། གསང་སྔགས་འབྲས་བུའི་ཐེག་པ་རྒྱས་པར་བྱས། བཀའ་དྲིན་བསམ་ལས་འདས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སྟག་ཚང་ཞིང་གི་བསམ་འགྲུབ་རྒྱལ་མཚན་དུ། གདུག་པའི་མུ་སྟེགས་བདུད་དང་དམ་སྲི་བཏུལ། གནོད་སྦྱིན་ཁོང་དྲག་རྣམས་ལ་གཏེར་ཆེན་སྦས། མ་འོངས་སྙིགས་མའི་སེམས་ཅན་ཐུགས་རྗེས་གཟིགས། རྡོ་རྗེ་གྲོ་ལོད་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བོད་ཀྱི་གངས་ཆེན་བཞི་ལ་སྒྲུབ་ཁང་བྱས། བྲག་ཕུག་ཆེན་པོ་བརྒྱད་ལ་ཡང་དབེན་བྱས། ཕྱོགས་བཞིའི་བྲག་ལ་སྤྲུལ་སྐུའི་ཞབས་རྗེས་བཞག། དག་པའི་མཚོ་ཆེན་བཞི་ལ་ཕྱག་རྗེས་བཞག། འགྲོ་དྲུག་སྒྲིབ་སྦྱོང་བྱེད་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལྷོ་ཕྱོགས་མོན་ཁའི་བྲག་ལ་སྐུ་རྗེས་བཞག། སྐུ་ཚབ་གཏེར་ལྔ་བོད་ཀྱི་དོན་ལ་བཞག། སངས་རྒྱས་བསྟན་པ་མཐའ་རུ་རྒྱས་པར་བྱས། བོད་ཀྱི་ལྷ་རྩེའི་འགྲོ་བ་ཡོངས་ཀྱི་དཔལ། ཐུགས་རྗེ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལྷོ་ནུབ་རྔ་ཡབ་གླིང་ཕྲན་དཔའ་རིས་རྩེར། རིག་འཛིན་མཁའ་འགྲོ་མང་པོའི་རྒྱལ་པོ་བྱས། ཤ་ཟ་གཤིན་པོ་ཐམས་ཅད་དམ་ལ་བཏགས། བོད་ལ་རྒྱུན་ཆད་མེད་པར་ཐུགས་རྗེས་གཟིགས། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལྔ་བརྒྱའི་ཐ་མ་བོད་ཀྱི་སེམས་ཅན་ལ། ལས་ངན་དབང་གིས་སྡུག་བསྔལ་རྒྱུན་ཆད་མེད། ཁྱེད་ཀྱི་རྣམ་ཐར་དྲན་ཅིང་གསོལ་འདེབས་ན། བདག་དང་འགྲོ་དྲུག་སེམས་ཅན་ཐམས་ཅད་ལ། ཐུགས་རྗེ་ཆེ་གནང་བྱིན་གྱིས་བརླབ་ཏུ་གསོལ། ཨོ་རྒྱན་པདྨ་འབྱུང་གནས་གསོལ་བ་འདེབས་སོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། མགོན་པོ་ཚེ་དཔག་མེད་ཀྱི་ཐུགས་རྗེ་ཡིས། འཛམ་བུ་གླིང་དུ་འགྲོ་བའི་དོན་ལ་དགོངས། ཕྱོགས་བཅུའི་སངས་རྒྱས་ཀུན་གྱིས་བྱིན་བརླབས་པའི། དུས་གསུམ་བདེ་གཤེགས་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སིནྡྷུ་རྒྱ་མཚོ་རོལ་པའི་མཚོ་གླིང་དུ། མེ་ཏོག་པདྨ་འབར་བའི་སྡོང་པོ་ལ། ཕ་དང་མ་མེད་རང་བྱུང་ཤུགས་ལས་འཁྲུངས། རྒྱུ་དང་རྐྱེན་མེད་འགྲོ་བའི་དོན་ལ་བྱོན། རང་བྱུང་ངོ་མཚར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སངས་རྒྱས་ཀུན་གྱི་སྐུ་ཡི་སྤྲུལ་པ་སྟེ། རང་བྱུང་མཚན་དང་དཔེ་བྱད་ལྡན་པར་བྱོན། ཉི་མ་སྟོང་གི་འོད་ལས་གཟི་མདངས་ཆེ། ཁྱེད་ཀྱི་སྤྲུལ་པས་འཇིག་རྟེན་ཁྱབ་པར་འགྱེད། ཡངས་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སངས་རྒྱས་ཀུན་གྱི་གསུང་གི་སྤྲུལ་པ་སྟེ། མ་ཆགས་པདྨའི་སྡོང་པོ་ཆེ་ལས་འཁྲུངས། འབྲུག་ཆེན་སྟོང་གི་ཟླ་བའི་གསུང་དང་བཅས། འགྲོ་བའི་དོན་དུ་ཐེག་ཆེན་ཆོས་སྒྲ་སྒྲོགས། འབྲུག་ལྟར་སྒྲོགས་པའི་གསུང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སངས་རྒྱས་ཀུན་གྱི་ཐུགས་ཀྱི་སྤྲུལ་པ་སྟེ། རྒྱ་མཚོ་གཏིང་མཐའ་མེད་པའི་ཀློང་ལས་སྐྱེས། ནམ་མཁའི་གློག་ལས་ཐུགས་རྗེ་ཕྲིན་ལས་མྱུར། དགོངས་པ་ཟབ་མོ་ནམ་མཁའི་མཐའ་དང་མཉམ། ཅིར་ཡང་གསལ་བའི་ཐུགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། འགྲོ་བའི་དོན་དུ་ཡིད་བཞིན་ནོར་བུའི་སྐུ། ཁྱེད་ཀྱི་མཚན་ཐོས་ཙམ་གྱིས་སྡུག་བསྔལ་སེལ། ཆ་ཆུང་བཞིན་དུ་ཡོན་ཏན་སོ་སོར་གསལ། སྐད་ཅིག་དྲན་པས་བྱང་ཆུབ་ལམ་སྣ་འདྲེན། ཡོན་ཏན་ཀུན་འབྱུང་ཁྱེད་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཐུགས་རྗེ་ཕྲིན་ལས་དབང་གིས་དོན་བྱེད་པའི། ཞི་རྒྱས་དབང་དྲག་ཕྲིན་ལས་རྣམ་བཞི་ཡིས། ཉོན་མོངས་གདུལ་དཀའི་སེམས་ཅན་ཐབས་ཀྱིས་འདུལ། ནམ་མཁའི་སྐར་ལྟར་ཕྲིན་ལས་བསམ་མི་ཁྱབ། ཕྲིན་ལས་རྒྱ་མཚོའི་རླབས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སྟེང་འོག་ཕྱོགས་བཞིར་འགྲོ་བའི་དོན་བྱེད་ཀྱང་། བོད་ཡུལ་ཁ་བ་ཅན་དུ་ཐུགས་རྗེས་གཟིགས། བོད་ཀྱི་མངའ་བདག་རྗེ་འབངས་ཐམས་ཅད་ལ། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས་སོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེ་བྱིན་རླབས་ཡོད། སྤྲུལ་སྐུ་པདྨ་འབྱུང་གནས་བྱིན་བརླབས་ཏེ། འཛམ་བུ་གླིང་དུ་འགྲོ་བའི་དོན་ལ་བྱོན། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་མན་ཆད་ནས། ཆོས་རྒྱལ་གདུང་བརྒྱུད་མཐའ་ལ་མ་སྟོངས་བར། དུས་གསུམ་རྒྱུན་ཆད་མེད་པར་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོ་21 པོ། རྒྱལ་པོ་ཆོས་སྐྱོང་བའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཐུགས་རྗེ་བོད་ཀྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། ཉོན་མོངས་གདུལ་དཀའི་སེམས་ཅན་ཐབས་ཀྱིས་འདུལ། སྤྱི་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། གནངས་རེ་དགོངས་རེ་བོད་ཀྱི་དོན་ལ་བྱོན། ཉི་ཤར་འཆར་དུས་གདོང་ལ་གཅིག་སྟེ་བྱོན། ཡར་ངོ་ཚེས་10འི་དུས་སུ་དངོས་སུ་བྱོན། འགྲོ་དོན་སྟོབས་ཆེན་བྱེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ལྔ་བརྒྱའི་ཐ་མ་ཆོས་དུས་སྙིགས་མ་ལ། སེམས་ཅན་ཐམས་ཅད་ཉོན་མོངས་དུག་ལྔ་རགས། ཉོན་མོངས་འཇོལ་ངོ་དུག་ལྔ་རང་རྒྱུད་གཅོད། དེ་འདྲའི་དུས་ན་ཁྱོད་འདྲའི་ཐུགས་རྗེས་སྐྱོབས། དེ་སྟེང་མཐོ་རིས་འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར་ནས། ཆོས་འཁོར་གཉན་པོ་རྗེ་ལ་ཐུག་པའི་ཕྱིར། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས་བསྐོར། ཧོར་སོག་དམག་དཔུང་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སེམས་ཅན་སྒྱུ་ལུས་འཇིགས་པའི་གནས་བྱུང་ཆེ། མི་བཟོད་སྡུག་བསྔལ་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཆེད་ཆེད་མ་ཡིན་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འབྱུང་བ་དགྲར་ལངས་ས་བཅུད་ཉམས་པའི་ཆེ། སེམས་ཅན་མུ་གེའི་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོ་ནོར་ལྷའི་ཚོགས་དང་བཅས། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ལས་ཅན་འགྲོ་བའི་དོན་དུ་གཏེར་སྟོན་ན། དམ་ཚིག་གཞོལ་སོ་མེད་པའི་དཔའ་གདེང་གིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད་པའི། ཕ་ནོར་བུ་ཡིས་ལོངས་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྦས་ཡུལ་ནགས་ཁྲོད་དབེན་ཚང་རྙོག་པའི་ཆེ། ཁ་ཚར་བུ་ཡུག་འཚུབས་ཤིང་ལམ་འགག་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་གཞི་བདག་གཉན་པོ་འཁོར་དང་བཅས། ཆོས་ཀྱི་ལམ་སྣ་འདྲེན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྟག་གཟིག་དོམ་དྲེད་འབྲུག་སྦྲུལ་མཆེ་བ་ཅན། འདྲོགས་ཤིང་འཇིགས་པའི་གྲོང་ལ་འགྲིམ་པའི་ཆེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་གིང་དང་སྲུང་མར་བཅས། གདུག་པའི་སེམས་ཅན་སྐྲོད་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་གཡར་པོའི་གཞི་ལ་སྤྱོད་པའི་ཆེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞིའི་ལྷ་མོར་བཅས། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ལམ་ས་བཅད་པའི་གྲོང་ལ་འགྲིམ་པའི་ཆེ། གཟིག་དཀར་ཇག་པ་འབྱུང་པོས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཕྱག་རྒྱ་བཞིའི་དགོངས་པར་ལྡན། ཚོགས་ར་མི་མགོའི་རྔམ་སེམས་བརླག་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དགོངས་ཤིག་གཤེད་མའི་དམག་གི་མཐའ་སྐོར་ནས། མཚོན་ཆ་རྣོན་པོའི་རྡེབ་སེ་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེ་གུར་དང་ལྡན་པ་ཡིས། སེམས་མ་ཁྲིད་ཅིང་མཚོན་ཆ་འཐོར་བར་འགྱུར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ནམ་ཞིག་ཚེ་ཟད་འཆི་བའི་དུས་བྱུང་ཆེ། ནད་མཚོན་སྡུག་བསྔལ་དྲག་པོས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ་སྟེ། བདེ་བ་ཅན་གྱི་ཞིང་དུ་ངེས་པར་སྐྱེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྒྱུ་ལུས་གཡར་པོ་ཞིག་པའི་བར་དོ་རུ། འཁྲུལ་སྣང་ཉིང་འཁྲུལ་སྡུག་བསྔལ་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དུས་གསུམ་མཁྱེན་པའི་ཐུགས་རྗེ་ཡིས། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གཞན་ཡང་ལས་དང་རྐྱེན་གྱིས་དབང་གྱུར་ཏེ། འཁྲུལ་སྣང་དངོས་པོར་ཞེན་ཅིང་སྡུག་བསྔལ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ་སྟེ། སྡུག་བསྔལ་འཁྲུལ་པ་ཅན་ནི་ཞིག་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འགྲོ་དྲུག་སྡུག་བསྔལ་ཆེན་པོས་ཉེན་པ་དང་། ཁྱད་པར་བོད་ཀྱི་རྗེ་འབངས་སྡུག་བསྔལ་ན། སྡེ་དགུ་མུན་པའི་གདུང་ཤུགས་དྲག་པོ་ཡིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཐུགས་རྗེས་འཕོ་འགྱུར་མེད་པར་གཟིགས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་སྲས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་སྲས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་བཛྲ་གུ་རུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བླ་མའི་གནས་གསུམ་གྲུ་གསུམ་ལས། འོད་ཟེར་རིམ་དང་ཅིག་ཅར་འཕྲོས། བདག་གི་གནས་གསུམ་ཐིམ་པ་ཡིས། དབང་བཞི་ཐོབ་ཅིང་སྒྲིབ་བཞི་དག། ལམ་བཞི་གོམས་པས་སྣོད་དུ་གྱུར། མཐར་ནི་རང་ཐིམ་དབྱེར་མེད་ངང། ལུང་བསྟན་ཆོས་སྐུའི་རང་ཞལ་ལྟ། དགེ་བ་འདི་ཡིས་མྱུར་དུ་བདག། ཨོ་རྒྱན་བླ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། བདེ་ས་ལ་འགོད་པར་ཤོག། མ་ཧཱ་གུ་རུ་ཁྱེད་ཀྱི་ཆོས་སྒྲ་དང་སྐུ་དང་སྐུ་ཆོས་ཆོས་དང་ཅི་གང་དང་ཁྱེད་ཀྱི་མཚན་གསུམ་བཟང་པོ་ཅི་འདྲ་བ་འདི་དག་ཁོ་ན་དང་ཞེས་བྱ་བ་ཞིག་ཁྱེད་ལ་ཐུགས་རྗེ་གསོལ་བ་བཏབ་པས་འདི་དག་སུ་གང་། ནད་དང་དབུལ་པོ་དག་ཞི་བྱ་བ་དང་ཆོས་དང་བཀྲ་ཤིས་འཕེལ་བར་བྱིན་དུ་གསོལ། ཨོཾ་སུ་ཟེར་དེ་ནས་ཤེས་བྱའི་ཀུན་ཁྱབ་རྡོ་རྗེ་འཆང་ལྷ་བཞི་ཐམས་ཅད་ཡེ་ཤེས་རོལ་པ་རྩལ་གྲུབ་པའི་དབང་ཕྱུག་པདྨ་ནོར་བུ་ཅན་བཀའ་དྲིན་བླ་མེད་དབང་གི་བྱང་ཆུབ་རྒྱལ་བའི་རིགས་སུ་མངོན་གྱུར་བའི་གདུང་བ་ཞི་རུ། ཁོང་ན་ཡང་ལ་ཐུགས་ཀྱི་སྤུན་ཆ་ཅན་མི་ཤིགས་སེང་གེའི་ཁྲི་ལ་ཞབས་ནས་བཟུང་། འཕོ་མེད་དང་ནི་འཆི་མེད་ཇི་ལྟར་ཡང་། མི་ཤིགས་གསུང་ཆེན་འདྲ་བ་ཡི་གསུང་ཆེན་སྐུ་གསུང་ཚུལ་གང་གོང་ཚེ་ཚུལ་བཟང་བདག་གི་མ་གི་ཕུན་སུམ་ཚོགས་པ་ལ་ཚོགས་སུ་བསྟན་ཏོ། ཀུན་ཀྱང་བདེན་པའི་དོན་ཇི་ལྟར་མ་པ་ཡིད་བཞིན་འགྲུབ། བཀྲ་ཤིས་དཔལ་གྱི་ས་སུ་སྣང་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཆོས་ནི་ཞི་བ་བདེ་ཆེན་རྒྱ་མཚོ་ཡི། ཞབས་ཕྱི་དང་བར་དུ་བསྟེན་གྱུར། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་ཅག་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། བླ་མ་སྐུ་བ་སོགས་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འདུ་འབྲལ་མེད་པར་བྱིན་གྱིས་རློབས། ཕན་བདེ་འབྱུང་བའི་གནས་གཅིག་པུ་བསྟན་པ་ཡུན་རིང་གནས་པ་དང་། བསྟན་པ་སྦྱིན་པའི་སྐྱེས་བུ་དང་། སྐུ་ཚེ་རྒྱ་ཆེན་བརྟན་གྱུར་ཅིག། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་བློ་དང་མི་འགལ་ཞིང་། ཅི་བྱེད་ཅི་ཅི་བྱེད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འབྱུང་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། བཀའ་ནི་ཟབ་མོ་འདི་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་འདུས་བྱས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་མཆོག། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱའི་ཕྱིར། ཀུན་ཏུ་བཟང་པོ་སྤྱོད་པའི། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་ཀུན་བཟང་མཉེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། སྐྱིད་སྡུག་མི་འགྱུར་བདེ་བའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་ཅན། ལེགས་པར་སོ་སོར་རྣམ་དཔྱོད་ཆེན། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག། མན་ཛྲ་སོ་ཏུ་སོ་མེ་མ་ན་པ་ལ་ཡ་བེ་སོ་ཏུ་ཏེ་ན་པ་ཏི་སུ་ཏ་ཏི་ཏུ་མེ་བོ་སུ་ཀ་མེ་བོ་སུ་པ་ཀ་མེ་བོ་ཨ་ནུ་ར་ཏ་མེ་བོ། སརྦ་སིདྡྷི་མེ་པྲ་ཡཙྪ་ས་ར་གུ་རུ་ཙ་མི་ཅི་ཤེ་གུ་རུ་ཧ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 ོ་བྷ་ག་ཝཱན་སརྦ་ཏ་ཐཱ་ག་ཏ་པ་ཙ་མ་ཙ་པ་ཙ་མ་ས་མ་ཡ་སནྟུ་ཨ།